རྣམ་པ་ཚང་མ་སྐུ་ཁམས་བཟང་། དེ་རིང་ང་ཚོ་རྒྱ་གར་ནས་ཧྥ་རན་སི་ལ་ཕར་འགྲོ་བཞིན་རྒྱུ་ང་ཚོ་གི་བོད་པའི་བུ་མོ་གཅིག་གིས་འདུག་སེ་དྲ་རྒྱ་གི་ཐོག་ནས་ཨ་ནི་ཧྥ་རན་སི་ནས་སྐྱོ་བཅུའི་འཛུལ་ལུགས་འཛུལ་སྟངས་དེ་ཡི་གི་བརྒྱུད་རིམ་གྱི་དཀའ་སྡུག་གི་རིམ་པ་ཁ་ཤས་ཅིག་འདུག་སེ་བྱས་ནས་དྲ་རྒྱ་གི་ཐོག་ནས་བཤད་བཞག་དེའི་ཐོག་ནས་རྣམ་པ་ཚོ་ང་ཚོ་དེའི་ཐོག་ནས་ད་དེའི་ཐོག་ནས་ཨ་ནི་དཔྱད་གླེང་བྱེད་ཡ་དང་དེའི་ཐོག་ནས་ང་ཚང་མ་བསམ་བཏང་ཡིན་ཟེར་རྣམ་པ་ཚོར་འདི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་ཚོ་ད་ངས་ཅིག་བརྙན་ཐུང་བ་སབ་ཊའི་ཊལ་ལ་ལྟ་ནས་ཧ་གོ་ཡོད་ཀྱི་ར། ག་རེ་གང་ལབ་ཡ་མེད་བརྗོད་གཞི་དེ། ཨ་ནི་ད་ང་རང་རྒྱ་གར་ནས་ཧྥ་རན་སི་ལ་སླེབས་དུས་ཨ་ནི་དཀའ་ངལ་ག་རེ་འཕྲད་ཡོད་མེད་འགྲོ་དང་ཨ་ནི་ད་དེ་ལ་ང་ཚོ་ག་རེ་ག་རེ་ཡོང་མེད་གང་ལ་རྩིས་ཤིག་བཤད་ག་བསམ་ས་ཡ། ཨ་ནི་ད་ང་རྒྱ་གར་ནས་དེ་ཧྥ་རན་སི་ལ་སླེབས་དུས་ག་ལ་ཨ་ནི་དང་ཤོས་ཟླ་བ་དང་པོ་དེ་ལ་ང་དེ་སླེབས་པ་དང་ཕར་འགྲོ་ཡིན་པ་ཡ། སུད་སི་ལ་འགྲོ་རེད་ཡ་ང་། ཨ་ནི་སུད་སི་ལ་འགྲོ། ཨ་ནི་སུད་སི་ལ་ཟླ་བ་གཅིག་བསྡད་ཡིན་པ། ཟླ་བ་གཅིག་ཚར་ནས་ཅིག་འཁྱམས་ཏེ་ཨ་ནི་ཟླ་བ་གཅིག་ཚར་ནས་ང་དེ་པེ་རིས་ལ་སླེབས་ཡིན་པ། པེ་རིས་ལ་དུས་པེ་རིས་ལ་སླེབས། ཨ་ནི་པེ་རིས་སླེབས་ཚར་བ་དང་ང་དང་རོགས་པ་ཡོད་ར། ང་གཉིས་སྐྱབས་བཅོལ་ཞུས། ཕོན་བཏང་། ཁེ་ཏྲེལ་ལ་འགྲོ། ཕོན་བཏང་བྱེད་དགོས་རེད་ཡ། གལ་སྲིད་སྐྱབས་བཅོལ་རོགས་ཞུས་ན་ཨ་ནི་ཕོན་བཏང་ག་དེ་མང་ཆེ་བ་མི་ཁེ་ཏྲེལ་ལ་འགྲོ་དགོས་རེད་ཡ། ཨ་ནི་ཁེ་ཏྲེལ་སའི་ལ་འགྲོ། ཨ་ནི་ང་ཚོ་གཉིས་ཕོན་བཏང་། ཨ་ནི་ཁོ་ཚོས་ཕོན་ལེན་ཁག་པོ་འདུག་ར། ཕོན་ཞོགས་པ་ཞོགས་པ་བཏང་དགོས་ད། ཞོགས་པ་ཞོགས་པ་ཁོ་ཚོ་མི་མང་པོ་འདུག་ད་ར། ཕོན་བཏང་མཁན་ད་མི་ཡོད་མང་པོ་འདུག་ཨ་ནི་ང་ཚོ་ཅིག་ཕོན་ལེན་ཡོད་ཁག་པོ་འདུག་ད། ཕོན་བཏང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 ་ཕོན་ཡོད་ཀྲོ་ཀྲོ་བདུན་བརྒྱད་དགུ་བཏང་ཡིན་པ། ལཱ་སི་ལ་མཐའ་མ་དེ་ལ་ལེན་ཟ་ཡ། ཨ་ནི་ལེན་དུས་འོ་ལ་ང་རང་ག་བ་ནས་ཡིན། ཨ་ནི་ང་རང་ཅིག་ཌི་ཊེལ་ཚང་མ་བྲིས། ཨ་ནི་ཁོ་རང་རོགས་པ་ངའི་རོགས་པ་ཅིག་ཌི་ཊེལ་ཚང་མ་བྲིས་བྲིས་ཚང་མ་ཨེབ་ལའི་བྱེད་ས་རེད་ཡ། ཨ་ནི་ཁོ་ཚོས་ཨིན་ཞུ་ནས་ཕོན་ནང་ལ་འདི་ལི་རེད་ལབ་ག་ལ་རེད། SMS ལི་རེད་ལབ་ར། ད་ང་ཚོ་SMS འགྲོ་དགུ། SMS དེ་བདུན་ཕྲག་གཅིག་ནང་སླེབས། ང་ཚོ་ཅིག་ཨེ་པོའིན་མེན་རག་རེད་ལབ་ཡ། ཨིན་ཊར་བིའུ་ཅིག་ཨེ་པོའིན་མེན་རག་རེད་ལབ། ཨ་ནི་ང་གཉིས་ཨེ་པོའིན་མེན་དེ་སླེབས་ཚར་བ་དང་ཞུ་ནས་ཕར་ཨོ་ཕིས་ལ་འགྲོ་ཡིག་ཚང་ལ། ཨ་ནི་ཁོ་ཚོས་ལམ་སང་ལབ་ས་ཡ། ང་ཚོ་པེ་རིས་ལ་རོགས་པ་ཡོད་ངོ་ཤེས་པ་འགྲོ་ཡོད་ན་ཨ་ནི་ཁྱེད་རང་པེ་རིས་ལ་བསྡད་ན་འགྲིག་རེད། ཨ་ནི་མེད་པ་ཡིན་ན་ཨ་ནི་ང་ཚོ་སོ་ཤལ་གྱི་རོགས་པ་བྱེད་ཀྱི་རེད་ལབ་ཡ། ཨ་ནི་ང་གཉིས་ག་ལབ་རེད། པེ་རིས་ལ་ངོ་ཤེས་པ་མེད་ལབ་ཡིན་པ། ཨ་ནི་ཁོ་ཚོ་གཞུང་གིས་ང་ཚོ་ཉི་མ་གཉིས། ཉི་མ་གཉིས་ཀྱི་གཞུག་ལ་ལམ་སང་འོ་ར་བཏང་སོང་། ང་ཚོ་སོ་ཤལ་དང་པོ་ལ་བཏང་ཡ་རེད་ལབ་ཡ། ཨ་ནི་ཚང་མ་པེག་རྒྱག་ཨ་ནི་ང་གཉིས་ཅ་ལག་མང་པོ་ཡོད་ར་ཡ། བེག་ལ་སུཊ་ཀེས་གསུམ། སུཊ་ཀེས་བཞི་དང་སུཊ་ཀེས་བཞི་བྱས། ཨ་ནི་བེག་ལ་ང་ཚོ་འཁྱེར་ཡ་ཆེན་པོ་ཆེན་པོ་ཡོད་ཡ། ང་ཚོ་ནམ་རྒྱུན་ཊེ་རེ་ཝལ་བྱེད་དུས་འཁྱེར་གོ་ར། འོ་དེ་བེག་ལ་ཆེན་པོ་དེ་འདྲ་གཉིས་གསུམ་ཙམ་ཡོད་རེད་གས། ད་ཀྲོ་ཀྲོ་བེག་ལ་དགུ་ཆགས་སྐད་བརྒྱད་དགུ་ཙམ་འདུག་ང་གཉིས་ཨ་འདྲ་ཐག་རིང་པོ་སྤོས་དགོས་རེད། ས་ཆ་ང་ཚོ་ཨོན་ཇར་ལབ་ཡ་ཅིག་ཡོད་རེད་ཡ། ནོན་གྱི་ནང་ཕར་ཕྱོགས་སྒང་ལ་ཡོད་རེད། ནོན་གྱི་ནང་ལ་འཚོལ་དགོས་རེད་འཚོལ་ཡ་ད། ཨ་ནི་ཨོན་ཇར་ལབ་ཡ་དེ་ལ་བཏང་། ཨ་ནི་ཨོན་ཇར་ལ་བཏང་དུས་ལ་ང་ཚོ་ཊེན་འགྲོ་སྟངས་ཧ་གོ་གི་མེད་ལབ་ཡིན་པ་ཡ། ཨ་ནི་ཁོ་ཚོས་མེབ་དང་ཚང་མ་བལྟས་ར། ཊེན་ག་བ་ལ་ཅེན་ཇི་བྱེད་དགོས་མེད། ཨ་ནི་ཆུ་ཚོད་ག་ཚོད་ལ་ཊེན་སླེབས་ཀྱི་ཡོད་མེད་འོ་དེ་ཚང་མ་སྤྲད་ས་ཡ། ཨ་ནི་སྤྲད་དུས་ལ་ང་གཉིས་ཅ་ལག་ཡོད་མང་པོ་ར། ཅ་ལག་ཨ་འདྲ་མང་པོ་ར། རོགས་པ་བྱེད་མཁན་ནི་སུ་གཅིག་ཡང་ཡོད་མ་ར་ཡ། ཨ་ནི་ང་གཉིས་ཊེན་ཚང་མ་ཊེན་ནོར་བ་བབས་པས་ཇོ། ང་ཚོ་ས་ཆ་གཅིག་ལ་མ་བབས་པ་བྱས་ས་ཆ་གཞན་པ་དེ་ལ་བབས། ང་ཚོ་ཐེངས་མ་དང་པོ་འགྲོ་གོ་ར། ཅ་ལག་ཚང་མ་འཁྱེར་འགྲོ། ཨ་ནི་ས་ཆ་ལོགས་ཀ་ལ་བབས། ས་ཆ་ལོགས་ཀ་བབས་ས་འདུག་པ་ཅིག་ལ་ཆར་པ་ཞེ་དྲག་སོགས་པའི་རྒྱ་དེ་ཞིག་ཡོད། ང་ཚོ་ཀི་ལོ་མི་ཊར་9། ཀི་ལོ་མི་ཊར་9་ཚང་མ་ཡ། བེག་ལ་བརྒྱད་དགུ་ཅིག་འདུག་འོ་དེ་འཁྱེར་ར། ཀི་ལོ་མི་ཊར་9་10་ཚང་མ་ང་གཉིས་གོམ་པ་རྒྱག་ནས་འགྲོ་དེར་ད་ལྟོ་པའི་བེག་ཆེན་པོ་ཆེན་པོ་ཡོད་ར། འོ་དེ་ཚང་མ་འཁྱེར་ནས་འགྲོ། ཚང་མ་མཉམ་དུ་ཆར་པ་རྒྱག་གུ་གལ་མེབ་བལྟས་ཏེ་འགྲོ་ཡོང་པ། མཉམ་དུ་བེ་ཊི་རི་རྫོགས་ཡུལ་ཡང་ཟེར་ཡ། ང་ཐ་མ་ཐག་ཆོད་དེ་ལ་སོ་ཤལ་དང་པོ་སླེབས་རེད་ད། ཨ་ནི་སོ་ཤལ་དང་པོ་ལ་སླེབས། སོ་ཤལ་དང་པོ་ལ་ཨ་ནི་ང་ཚོ་ཨིན་ཊར་བིའུ་རུ་སྒུག་འདུག་ད་ཡིག་ཚད་ཅིག་ཡོད། ཨ་ནི་སོ་ཤལ་དང་པོ་སོ་ཤལ་མེམ་དེ་གི་དྲི་བ་རུ་སྐད་ཆ་དྲིས་ད། ཁྱོད་ཚོ་དེ་ག་འདྲས་ལེན་པས་ཨ་འདྲས་མང་པོ་ལབ་ཡོད་ད། འོ་དེ་ཚང་མ་ཚར་རེད། ཨ་ནི་གཞུག་ནས་ཨིན་ཊར་བིའུ་གི་ཌེ་ཊི་སླེབས། ཨིན་ཊར་བིའུ་ཌེ་ཊི་སླེབས་ཚར་ནས་ཨ་ནི་ང་ཚོ་ཕར་ལ་པེ་རིས་ལ་འགྲོ། མ་རེད། ཨིན་ཊར་བིའུ་ཌེ་ཊི་མ་སླེབས་སྔོན་ལ་འདི་སླེབས་སོང་། ང་ཚོ་སོ་ཤལ་གཉིས་པ་ལ་འགྲོ་ཡ་རེད་ལབ། ཨ་ནི་སོ་ཤལ་གཉིས་པ་ལ་ཟླ་བ་གཅིག་ནེག་སི་ཊི་སྤོ་དགོས་རེད་ལབ། ཨ་ནི་ཨོ་ཁེ་ང་ཚོ་ཀོན་ཊེག་བཞག་བྱེད་རེད་ཡ། ཨ་ནི་འོ་དེ་སོ་ཤལ་དང་པོ་ལ་ཟླ་བ་གཅིག་མ་བསྡད་མེད། ཟླ་བ་གཅིག་ཟླ་བ་གཉིས་བསྡད་ཡོང་། ཟླ་བ་གཉིས་བསྡད། ཟླ་བ་གཉིས་དེ་ལ་ཡུལ་ཡང་བཟང་ཚོ་ཡ། གདོང་ལོགས་ཀ་ལོགས་ཀ་འགྲོ་མཐོང་གོ་ར་ཡ། རྐུ་མ་འགྲོ་རེད་བསམ་གྱི་ཡོད་ཟེར་ར། ང་ཚོ་ཕར་ལ་འདི་བསྡད་ཀྱི་རེད། གཞུང་གི་ཡ་ཕུཌ་ཨོར་ག་ནའི་ཛེ་ཤན་ཡོད་རེད། ཨ་ནི་ཁོང་ཚོས་ངེད་ཅག་ང་ཚོ་སྐྱབས་བཅོལ་རེད་བསམ་ནས་ནི་སྐྱབས་བཅོལ་ར་ཡ། ཨ་ནི་ཁོང་ཚོ་གི་ཕུཌ་ཨོར་ག་ནའི་ཛེ་ཤན་དེ་ཚོ་ང་ཚོ་ལ་བདུན་ཕྲག་གཅིག་ལ་ཐེངས་གཅིག་གཅིག་ང་ཚོ་ཡ་ཊོ་ལི་འདྲ་བོ་ཅིག་འཁྱེར་ནས་ང་ཚོ་ཡ་ཚལ་དང་སྔོ་ཚལ་དེ་ཚོ་ཤ་དེ་ཚོ་བྲིས་འོ་དེ་ལེན་ག་འགྲོ་ཡ་རེད་ཡ། ཨ་ནི་ང་ཚོ་བསྡད་ས་དེ་ལ་ནི་ཚང་མ་ཡ་ནག་རིལ་ཁ་ཆེ་ཨ་འདྲ་རོ་རྐྱང་རྐྱང་རེད་འདུག་ར། ཨ་ནི་ང་གཉིས་ལེན་ག་འགྲོ་ཡིན་པ་ཡ། ག་བྱུང་ཟེར་ལབ་པ་ཡ། ང་ཚོ་ལེན་ག་འགྲོ་དུས་ད་ང་ཚོའི་སྣོད་རུ་ཅིག་ཅེས་གར་དགོས་ཤིག་སྤྲད་ཡོད་མ་རེད། ལེན་ག་འགྲོ་ཡི་ཚང་མ་བང་བསྒྲིགས་ནས་བསྡད་འདུག་ང་གཉིས་པའི་བང་བསྒྲིགས་ནས་བསྡད་དེ་ཡིན་པ་ཡ། ནག་རིལ་སྐྱེ་དམན་གུ་རུབ་ཅིག་འདུག་གས་ཡ། ཨ་འདྲ་ལབ་ཇོ། རྐུ་མ་རེད་ལབ་ཇོ་ང་ལ། རྐུ་མ་རེད་ལབ་ཟེར་ར། ཚང་མ་ང་ལ་ལྟ་ར། ཧབ་ད་མེད་ལ་ཡ། ཚང་མ་སྡེབ་གཅིག་ལ་ཕར་བྲོས་འགྲོ་ཟེར་གས། སེམས་པ་སྐྱོ་ར་ར། ང་ཚོ་རྐུ་མ་མེད་ནས་རྐུ་མ་རེད་ལབ། ལོགས་སུ་བཟོས་འདུག་ཡ། ཨ་ནི་ང་ཨ་འདྲ་འགྲོ་ཡ། ཤི་ནུ་བ་རེད། ཤི་ནུ་བ་རེད་འགྲོ་ཡ། ཤི་ནུ་བ་ལབ་ན་རྒྱ་མི་ལབ་དགོས་རེད། རྒྱ་མི་རེད་འགྲོ། ང་གཉིས་གདོང་ལ་ལྟ་ནས་ཡ། ང་གཉིས་ཨིན་འགྲོ་ཡུལ་ཤེས་འགྲོ་ཡོད་མ་རེད་ཡ། སིམ་པལ་སིམ་པལ་གྱོན་ནས་འགྲོ་རེད་ཡ། ད་འདོད་རྐུ་མ་རེད་ལབ་ཟེར་ར། ཨིན་རྐུ་མ་རེད་ལབ། ཤི་ནུ་བ་རེད་ལབ། རྒྱ་མི་རྒྱ་ནག་དེ་ཚོ་རེད། ཅིང་གི་པིང་ཅིང་གི་ཆང་གི་ཆང་གི་ཨ་འདྲ་རོ་སྐད་རྒྱག་བསྡད་ཡ་ཅོ། ང་ལ་ཐུག་མ་ར། ག་ལ་ན་ང་ཚོ་ངེད་ལ་སྐྱབས་བཅོལ་རེད། ཨ་ནི་ཡང་སྒུག་ནས་ཕར་རྩེ་རྒྱག་ན་ཡང་ཚུར་མང་ཡང་གི་ར། སྐད་ནི་ཤེས་གོ་མ་ར་ཡ། ཁ་བཙུམ་བསྡད་བསྡད་པ་འོད་སེམས་པ་སྐྱོ་སི་ཀེ། ཚེ་ལེན་ག་མ་འགྲོ་བ་བྱས་ལང་གི་མ་ཉུལ་ཉུལ་ནང་ལོག་འགྲོ་ཡོང་པ་ཚེ་ལེན་ཡོང་མ་རེད་ཧོ་དེ་དུས། འོ་དེ་འདི་རུ་ཆ། ཨ་ནི་ང་ཚོ་ཨེ་པོན་མེན་སྨན་ཁང་ཅིག་ཨེ་པོན་མེན་ཡོད་འདུག་ལ་ཡང་བྷས་དེ་ཚོ་དངོས་གནས་དགའ་འོ་ར། བྷས་ཌྲའི་ཝར་སྐྱེ་དམན་རྨོ་མོ་ཞིག་འདུག་ཡ་ཡ་འོ་དེ་རེ་སི་ཛམ་བྱས་ཞོག་ང་ཚོ་གདོང་ལ་ལྟ་ནས་མི་རིགས་དབྱེ་བ་བྱས་ཞོག་ང་ཚོ་འོ་དེ་བྷས་ལེཊ་ཆགས་ན་ང་ཚོ་ཨེ་པོན་མེན་བེད་ཡང་གི་རེད་ཡ་ཡ། ང་ཚོ་བྷས་སྒུག་དོར་བྷས་སྐྱེ་དམན་རྨོ་མོ་དེ་མ་སྒུག་པ་བྱས་མིག་ལྟ་ར་མིག་རོ་བཏང་མིག་རོ་ཅིག་ལྟ་སུ་ཡ་ཡ་བྷས་སྐོར་བཏང་ནས་ཧབ་ཏུ་འགྲོ་བྱས་ཞོག་ང་ཚོ་སྒུག་མ་ཚར་བ་ཡ་འོད་འཇོག་འདུག་བྷས་ལེན་ནི་ཡུལ་སྐྱོ་པོ་རེད་ཡ། ང་ཚོ་ཨེ་པོན་མེན་བེད་ལེཊ་ཆགས་སྐབས་སྐྱུར་གྲ་མ་ཅིག་ར། ལེན་པ་ཡ། ང་ཚོ་བྷས་སྒུག་མ་སོང་ལེན་པ། ཨ་ནི་ཁོང་ཚོ་ཡང་ཁོང་ཚོ་རྒྱབ་རྩར་དོ་ར། ང་ཚོ་ལོན་འགྲུལ་ད་ག་དུས་ཡིན་ན། འོ་དེ་སེམས་པ་ཡོད་སྐྱོ་འདུག་གི། ཨ་ནི། ད་ང་ཚོ་ག་རེ་མཐོང་ཡོད་རེད་ཟེར་ན་ད་ཧྥ་རན་སི་ནང་ལོགས་ནང་མི་རིགས་ནག་པོ་ཁག་ཅིག་འདུག་ཟེར་བུད་མེད་ཁག་ཅིག་འདུག་ཟེར་འདུག་བུ་མོ་ཁོ་མཐོང་འགྲོ་བ་དང་ནང་སོ་རྐུ་མ་ཟེར་ལབ་འདུག་རྒྱ་མི་ཟེར་ལབ་འདུག་བོད་འགྲོ་གི་འདུག་ལབ་འདུག་ད་ང་ཚོའི་སྡོམ་པ་འདྲ་བོ་དེ་ཚོ་སྤྲད་དེ་གི་ཡུ་རོབ་ཁག་དང་དེ་གའི་སྤྲད་དེ་ནང་ས་ཆ་གཞན་དག་ནང་ཨ་ནི་བག་ཆགས་ག་འདྲ་ཅིག་བཞག་ཡོད་ས་རེད། དེའི་ཐོག་ནས་དེ་ཚོ་མཐོང་ཐུབ་ཡ་ཅིག་འདུག་ད་གཉིས་པ་ཅིག་ཕྱི་སྐྱོད་སྣུམ་འཁོར་གཏོང་མཁན་རྨོ་ལགས་ཅིག་འདུག་ཟེར། རྨོ་དེ་གི་མིག་ལོག་ཅིག་བལྟ་འདུག་ཟེར་གཡུག་སོང་ལབ་འདུག་ག་ཅེ་ན་ང་ཚོའི་སྡོམ་པ་འདྲ་བོ་དེ་རེད་སྤྲད་དེ་ནི་དབྱེ་འབྱེད་བྱས་ཡིན་འདུག་འདུག་ཟེར་གཡུག་འདུག་ལབ་འདུག་ཁོ་ཚོ་དེ་འདྲ་ག་རེ་བྱས་ནས་གཡུག་ཟེར། ང་ཚོར་དྲི་བ་གཅིག་རེད་འདུག་དྲི་བ་དེའི་ཐོག་ནས་ང་ཚོས་བསམ་གཅིག་གཏང་གི་རེད་བསམ་འདུག་ཡག་པོ་བཟོ་ཡག་པོ་ད་ངས་འདི་མཐོང་སོང་ཨ། ཨ་ནི་ད་ལྟ་གོང་དུ་བུ་མོ་དེ་བཤད་ཡ་ནང་བཞིན་གྱི་ཅིག་ང་ཚོའི་གི་སྡོམ་པ་མཐོང་བར་མི་གི་རྐུ་མ་རེད་ཟེར་བ་དང་། ཨ་ནི་འདུག་སེ་བྱས་ནས་བོད་དུ་སྐྱོད་མཁན་བཟོ་ཡ་དེ། ད་ང་ཚོའི་གི་སྡོམ་པ་འདྲ་བོ་དེ་ཚོ་སྤྲད་དེ་ཕ་རན་སི་གི་ལུང་པ་ནང་ལོགས་ནང་ཨ་ནི་ཀོ་ལེཇ་འགྲོ་དགོས་ཡ་ལས་ཀ་ལས་དགོས་ཡ་དང་དེ་ཚོ་སྤྲད་དེ་མ་ལས་ཡ་བྱས། སློབ་སྦྱོང་བྱེད་དགོས་ཡ་དང་ཀོ་ལེཇ་འགྲོ་དགོས་ཡ་དང་དེ་ཚོ་སྤྲད་དེ་མ་ལས་ཡ་བྱས། ཨ་ནི་རྐུ་མ་འགྲོ་གི་ཡོད་ཨ། ཨ་ནི་འདུག་སེ་བྱས་ནས་རྒྱ་འདྲེ་འགྲོ་གི་ཡོད་ཨ། དེ་ཚོ་ད་ང་ཚོ་མཐོང་འདུག་འདུག་འདི་འདྲའི་གི་ཅ་ཕ་རན་སི་གི་མི་དེ་ཚོ་ལྟ་ཚུལ་ནི་ང་ཚོ་ཨོ་ང་ཚོའི་སྡོམ་པ་འདྲ་བོ་དེ་ཚོ་སྤྲད་དེ་དེ་འདྲའི་གི་སྡུག་ཅག་ཡོད་པ་གི་ཚོར་འདུག་ངན་གི་འདུག་སེ་བྱས་ནས་བག་ཆགས་བཞག་ཡོད་ཨ། དེ་བུ་མོ་དེ་གོང་དུ་གསལ་པོ་བྱས་ནས་བཤད་སོང་། དེ་འདྲ་སོང་ཙང་ད་ལྟ་གི་བརྙན་འདི་ཨ་ནི་ཕ་རན་སི་སླེབས་བཞག་རྒྱུ་ང་ཚོ་བོད་ཕྲུག་དེ་ཚོས་ནང་འཛིན་དགོས་འདུག་ཡ་གི། འོ་འདུག་སེ་གནད་དོན་ཅིག་རེད། དེའི་ཐོག་ནས་རྗེས་མ་ལེ་ཚན་གཅིག་གི་ཐོག་ནས་དམིགས་སུ་བཀར་ནས་ངས་རྣམ་པ་ཚོ་ནང་ད་ཞུ་ཡ་ཡིན། ད་འདི་གང་དེ་རྒྱས་པ་བཤད་གི་མེད། ཞུ་ནས་ང་ཚོ་སོ་ཤལ་གཉིས་པ་ལ་བཏང་རེད་ལ་བཏང་ཡ་རེད་ལ། སྒུག་ནས་ཡང་ང་ཚོ་མར་སླེབས་ཐག་རིང་འགྲོ་ད་པེ་རིས་ནས་ཆུ་ཚོད་4-5་ལང་ཀར་པེ་རིས་ལ་ཡ། སོ་ཤལ་གཉིས་པ་ད་ལྟ་ང་ཚོ་འདི་རེད་ལ་ཀོ་ཤུ་ཡོན་ལ་དེ་ཡ། ལ་ཀོ་ཤུ་ཡོན་ལ་ད་ང་ཚོ་ཨིན་ཊར་བིའུ་བ་ཅིག་པི་རི་པེར་འགྲོ་བྱེད་ཀྱི་འདུག་ཡ། སོ་ཤལ་གི་དྲི་བ་ཡོད་མང་པོ་བསྐུར་འདུག་གང་ཅི་མང་ཅི་བསྐུར་གྱི་འདུག་ཁོག་པ་གཏིང་ནང་ལོགས་ཚང་མ་གྲུམ་གྱི་འདུག་ཡ། ཨ་ནི་ང་ཚོ་ནི་ཏག་ཏག་ཏག་འགྲོ་ལས་ཀ་ཚང་མ་ཡག་པོ་གྲུབ་སོང་ཡ། ཨ་ནི་ཞུ་ནི་ཨིན་ཊར་བིའུ་ལས་ཨིན་ཊར་བིའུ་དེ་ནི་ཨིན་ཊར་བིའུ་ལས་ཨིན་ཊར་བིའུ་དེ་ཚང་མ་ཚར། ཨ་ནི་ཞུ་ནི་ཨིན་ཊར་བིའུ་རི་ཛལ་སླེབས་ས་ཟླ་བ་གཉིས་ཞུ་ལ་རི་ཛལ་སླེབས། རི་ཛལ་དེ་ནི་ཤུ་གུ་དཀར་པོ་རག་རེད་ལ། ནི་ཤུ་གུ་དཀར་པོ་ཆགས་རེད་ལ། ང་ངེད་ཀྱང་ཡ་ཤུ་གུ་དཀར་པོ་ཆགས་ཚར་བ་ད་ད་ལྟ་ཐམ་པ་འགོར་ཡ། ད་ལྟ་ང་ཚོ་ཡིག་ཆ་པྲོ་སེ་སི་དེ་ཚོ་འགྲོ་འདུག་ད་པྲོ་སེ་སི་ཚང་མ་ཚར་ཚར། ད་ང་ཚོ་ད་ལྟ་ལ་ཡིག་ཚད་དེ་སོ་སོ་ལེང་གུ་ཨེཇ་ལེ་ཝལ་དེ་ག་ཐམ་ཐམ་པ་ཡོད་མེད་ང་ཚོ་ཡིག་ཚད་བཏང་གི་འདུག་ཡ། འོ་དེ་ག་ད་ང་ཚོ་ངས་ཁ་སང་ཡིག་ཚད་བཏང་སླེབས་ཚར་ཟིན་པ། ཆུ་ཚོད་ག་ཚོད་ག་ཚོད་རག་ཡོད་མེད་འགྲོ་དེ་ཡ། ད་ད་ལྟ་འོ་དེ་ཡིག་ཆ་གྲུབ་འདུག་རེད། ད་ཞུ་ནི་ཡ་ཡ་ཡ་མ་འགྲོ་འདུག་བ་ལ་ཡ་མ་འགྲོ་སྤུས་ར་ཅ་ལག་དེ་ཚོ་ཙིས་ཉུང་ཉུང་ཁྱེར་ན་ཡག་པོ་འདུག་ཡ། ག་ཡིན་ལབ་ན་ཅ་ལག་མང་པོ་མང་པོ་ཁྱེར་ར་དཀའ་ལས་ཡོད་འདུག་ཡ། ད་མི་ཁ་ཤས་ད་ང་ཡིན་ན་ད་རོགས་པ་འདྲ་ཡོད་ར་ཡ། ཨེཊ་ལིསཊ་སྐད་བཤད་ས་ད་ཁ་ལག་ཟ་ས་ད་འཁྱག་མ་ཡིན་ན་རེད། ག་རེ་ཡི་གེ་སྦྱང་ཡིན་ན་རེད། ཚང་མ་རོགས་པ་མཉམ་དུ་ཡོད་ན་ཡག་པོ་འདུག་ར། གཞན་པ་སུ་གཅིག་པུ་ཞིག་ཡིན་ན་མི་མང་ཆེ་བ་ཁ་ཤས་དེ་ལ་ཀེ་སི་མང་པོ་ཡོད་རེད། མི་ཁ་སྤུ་གུ་འདི་སུ་སའིཌ་བྱེད་ཤག་འདི་སུ་སའིཌ་བྱེད་ཤག་ལབ་མཁན་མང་པོ་འདུག་ཡ། སེམས་པ་མ་ནེམ་ནས་སུ་སའིཌ་བྱེད་ཀྱི་རེད་ཁོང་ཚོ་ཡ། ངན་བྱས་ད་ཕ་མ་ཐག་རིང་པོ་ཡོད་བྱས། ཨ་ནི་དངུལ་ལ་དཀའ་ངལ་མང་པོ་འཕྲད་འདུག་དེ་ལ་ད་ལྟ་ང་ཚོ་སི་ཊར་ཊིང་ར་འགོ་བཙུགས་ས་སླེབས་ས་དེ་ཚོ་ལ་ཨ་ནི་མི་དེ་ཚོ་ལ་དངུལ་དཀའ་ངལ་མང་པོ་འཕྲད་འདུག་དངུལ་ལ་དཀའ་ངལ། ཨ་ནི་གཞུང་གི་དངུལ་རྩིས་སྟེར་རྒྱུ་དེ་འུ་དེ་བས་མ་བཏང་། ཨ་ནི་སོ་སོའི་འགྲོ་ཡ་ཅིག་དངུལ་མེད། ཟ་ཡ་བཏུང་ཡ་དངུལ་མེད། འོ་དེ་འདྲའི་དཀའ་ངལ་མང་པོ་སྤྲད་མཁན་མང་པོ་ཡོད་རེད་ཡ། ང་ཚོའི་བུ་དེ་དང་པོ་སླེབས་པ་དང་དངུལ་དཀའ་ངལ་ཡོད་སྤྲད་ས། ཨ་ནི་འོ་དེ་དུས་སོ་སོ་སྔོན་མ་སློབ་གྲྭ་གཅིག་པ་སོ་སོ་རོགས་པ་འདྲ་བོ་མང་པོ་ཡོད་ར་ཡ། ཁོང་ཚོ་ལ་མེ་སེཇ་འདྲ་བོ་བཏང་བ་ཡིན་ན་བས་ཡ། མེ་སེཇ་རི་པ་ལའི་ལྟ། ཨ་ནི་ཡ་མེད་བཏང་བཞག་ཡ། འོ་དེ་འདྲ་བས་མང་པོ་འདུག་ཡ། ཨ་ནི་ག་རེ་ལབ་དགོས་བསམ་སོང་ན། སོ་སོ་རོགས་པ་ལ་རྟག་པར་ཅིག་ཡོད་ཡ། ཨ་འདྲ་བྱས་ནས་མ་བསྡད། ཧོབ་བྱས་ནས་མ་བསྡད་ལབ་ཡ་ཅོ། སུ་སུ་བྱེད། སུ་སུ་ལས་ཀ་བྱེད། སུ་སུ་བསྡད་རེད་ཤི་ད་དེ་ལ་རོ་ཡིན་ན་ཡ། ད་བུ་མོ་དེ་རང་ཤི་རྒྱག་མཁན་མང་པོ་ཡོད་རེད་ལབ་སོང་། ད་སྤྱིར་བཏང་ནས་རང་ཤི་རྒྱག་མཁན་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདྲ་མིན་སྣ་ཚོགས་ཀྱི་ཐོག་ནས། ཨ་ནི་རྐྱེན་འདྲ་མིན་སྣ་ཚོགས་ཀྱི་རང་ཤི་རྒྱག་མཁན་དཔེ་མང་པོ་ཡོད་ས་རེད། ད་དེའི་ཐོག་ནས་རྗེས་མ་དམིགས་སུ་བཀར་ནས་ཏོག་ཙམ་ཅིག་བཤད་དགོས་ཐུག་ས་རེད། ད་ཡིན་ན་ད་རེས་ཀྱི་འདིའི་ཐོག་ནས་མོ་གི་རང་ཤི་རྒྱག་ཡག་གི་རྒྱུ་རྐྱེན་གཅིག་ག་རེ་བྱས་སོང་ཟེར་ཡིན་ན། ཨ་ནི་པེ་ཤག་གི་དཀའ་ངལ་འཕྲད་འདུག་ཟེར་རེད་ལབ་སོང་། པེ་ཤག་དཀའ་ངལ་འཕྲད་འདུག་ཟེར། ད་དེ་འདྲ་བྱས་ན་སོ་སོ་བསམ་བཏང་མ་ཐུབ་པ་ཅིག་པེ་ཤག་དཀའ་ངལ་འཕྲད་རང་ཤི་རྒྱག་ཟེར། ད་དེ་ཚོ་འཕྲད་དེ་ག་བ་སླེབས་འཇོག་རེད་ཟེར། སྤྱིར་བཏང་ཕ་རན་སི་ནང་ལོགས་སླེབས་ཚར་རེད། ཕ་རན་སི་རྒྱལ་ཁབ་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ཡིན་ན་ཟླ་བ་ཟླ་བ་པེ་ཤག་སྤྲད་ཀྱི་འདུག་ལབ་འདུག་དེ་ཁ་ཤས་འདང་བ་མི་ཚད་དེ་གིས་སོ་སོ་ཕར་འགྲོ་ཡག་གི་པེ་ཤག་གི་བུ་ལོན་ཟེར་ཡག་ད་དེ་ཚོ་སྤྲད་དེ་བྱས་ཐུབ་འདུག་ད་དེ་མ་ཡིན་མཁན་གྱི་ད་ལྟ་གི་འདུག་ཟེར་རང་ཤི་རྒྱག་འདི་གི་རིགས་དེ་གས་སྤྲད་དེ་ག་རེ་རེད་ཟེར་བ་ཡིན་ན། ངས་ཁ་སང་ཅིག་བཤད་ཡིན་པ། ཕ་མ་རྒྱལ་བ་རིན་པོ་ཆེ་ལྐོག་ཟ། ལས་ཀ་མི་ལས། རྒྱལ་བ་རིན་པོ་ཆེ་ནོ་ཡ་མི་གི་སྔ་ལྐོག་སྤྱོད་བཟང་ཅན་ཕུལ། ཕྱི་ལྐོག་སྤྱོད་བཟང་ཅན་ཕུལ་བྱ་རྒྱུ་དེའི་ཐོག་ནས་ཟ། ཨ་ནི་དཀའ་ལས་ཞེ་དྲག་རྒྱག་མ་དགོས་པ་ཅིག་སྐྱིད་པོ་བཏང་འདི་ངས། ཨ་ནི་སྤུ་གུ་ཚོ་ནང་ལ་དེ་སྡུག་དཀའ་ལས་མ་རྒྱག་པ་ཅིག་སྐྱིད་པོ་བཏང་། དེ་ནི་དེའི་ཐོག་ནས་ལྐོག་དེ་ཚོ་ད་མང་པོ་ཞིག་ཟ། ལྐོག་ཚིག་ཁོ་ད་ཐུག་བྱས་པ་རེད། ཨ་ནི་ཕ་རན་སི་ཕ་གིར་སླེབས་པ་རེད། ཡང་བསྐྱར་ཕ་རན་སི་གི་ལྐོག་ཟ་གི་ཡོད་རེད། དེ་ནི་ཡིན་ནའང་ལྐོག་དེ་གི་མ་འདང་བ་བྱས་ནས་ག་རེ་ཟེར། བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཨ་ནི་རྒྱལ་བ་རིན་པོ་ཆེ་ལྐོག་དེ་དེ་ལས་མང་བ་ཅིག་ཁོ་ཚོ་ཟ་གི་ཡོད་པ་དེ། ཐུག་བྱས་ནས་ང་ཚོས་ཚོད་དཔག་བྱེད་ཐུབ་ཡག་གི་གནད་དོན་ཅིག་རེད་བསམ་འདུག་དེ་འདྲ་སོང་ཙང་དེ་འདྲ་གི་རིགས་མང་པོ་ཅིག་པེ་ཤག་གི་དོན་དུ་འདུག་བྱས་ནས་པེ་ཤག་མ་འདང་བ་དང་དཀའ་ངལ་བྱས་ནས་རང་ཤི་རྒྱག་རེད་ལབ་འདུག་རྒྱུ་རྐྱེན་གཅིག་དེ་བཤད་ཡིན་འདུག་མ། གཉིས་པ་གཅིག་ག་རེ་ཟེར་ན། ཨ་ནི་ང་ཚོ་བོད་པ་དེ་ཚོས་ཕ་རན་སི་ཡིན་ན་འདྲ་ག་རེ་ཡིན་ན་བོད་པའི་གི་ལྡོག་ཆ་གཅིག་བཤད་ཡིན་འདུག་ག་རེ་བཤད་ཡིན་འདུག་ཟེར། དཀའ་ངལ་འཕྲད་གྲོགས་པོ་དང་དེ་ཚོ་ཡིན་ན་ཕར་ཚུར་ངོ་ཤེས། ཨ་ནི་ཁྱོད་ནང་སང་པེ་ཤག་ཡག་དང་དེ་འདྲས་ཅིག་བྱས་འོས་སང་བོད་ནས་དེ་འདྲས་བྱས་ཡིན་འདུག་ཟེར། གདོང་རྒྱག་ལུགས་ཚུར་གཡུག་ཡོང་འདུག་ཟེར། ད་སྔ་མ་གྲོགས་པོ་ཡིན་ན་ཕན་མི་འདུག་སོ་སོ་སོ་དཀའ་ལས་རྒྱག་གི་འདུག་ཟེར། མོ་གི་གདོང་རྒྱག་དེ་བཤད་ཡིན་འདུག་དེ་ག་རེ་སྟོན་ཡོད་རེད། མོ་སྐད་ཆ་དེ། ང་ཚོ་བོད་པ་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་དེ་ཚོ། ལ་རྒྱ་མེད་པ། མི་རིགས་ད་ཐ་ན་གཡུག་ཤུགས་གྲོགས་པོའི་གི་ལ་རྒྱ་ཁོ་ན་མེད་མཁན་གྱི་འདུག་ཟེར་བྱས་ནས། གཟུགས་བཟོ་ལྟ་དེ་འདྲ་ཅིག་ནང་ལ་ངོ་བོ་དེ་འདྲ་ཅིག་སླེབས་ཚར་བ་དེ་སྟོན་གྱི་ཡོད་རེད། ཧ་གོ་སོང་། དེ་འདྲ་སོང་ཙང་དེ་རྐྱེན་ག་རེ་རེད་ཟེར་བ་ཡིན་ན། ཕྱོགས་གཅིག་ནས་ད་ནམ་ད་ལྟ་དེ་རེད། ང་ཚོ་རྒྱལ་ཁབ་ཀྱི་དོན་དུ་ནོ། འགོ་ཁྲིད་ཐུབ་མཁན་གྱི། འགོ་ཁྲིད་མཁན་གྱི་དེ་འདྲ་ང་ཚོ་ལ་མི་གཅིག་ཡོད་མ་རེད། གཉིས་པ་གཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་མི་རིགས་དང་རིག་གཞུང་དང་སྤྱི་ཚོགས་ཀྱི་ཐོག་ནས་བསམ་བློའི་སློབ་གསོ་རྒྱག་མཁན་གྱི་སྤུ་གུ་དེ་ཚོ་ནང་མེད། དེ་ཚོ་གི་རྐྱེན་བྱས་ནས་ཁོར་ཡུག་དེ་འདྲའི་སྐྱོ་པོ་ཅིག་ནང་ལོགས་འཚར་ལོངས་བྱས་འདུག་སེ་བྱས་སླེབས་ཡོང་གི་ཡོད་ཀྱི་རྟགས་དེ་བསྟན་ཡོད། དེ་འདྲའི་གི་ཡོད་ས་གི་རིག་གཞུང་ཅིག་ད་ལྟ་མི་རིགས་ཀྱི་རྒྱལ་ཁབ་ཀྱི་འགོ་ཁྲིད་མཁན་ཅིག་ཡོད་པ་དང་། དེའི་ནང་བཞིན་གྱི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སེམས་ཤུགས་དང་དེ་ཚོ་གི་མི་རིགས་ཀྱི་རིག་གཞུང་ཚང་མ་དེ་འཛིན་མཁན་གྱི་མི་ཅིག་ཡིན་ན། ནམ་ཡང་རང་ཤི་རྒྱག་གི་མ་རེད་ཟེར། ད་དེ་གི་ང་ཚོ་འགྲེལ་བཤད་ག་རེ་རྒྱག་དགོས་ཟེར་ན། དངོས་པོ་གི་ཚུར་ཁ་གྲགས་ནས་ང་ཚོ་གི་བཟོ་ལྟ་འདི་འདི་རེད་ད་ཟེར་སྟོན་གི་ཡོད་རེད་ཟེར། ངས་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྩ་བའི་གི་ཆ་ནས་རང་ཤི་རྒྱག་ཡ་སྐོར་དེ་བཙན་བྱོལ་སྤྱི་ཚོགས་ནང་རང་ཤི་རྒྱག་མཁན་ག་རེ་ཡོང་ཡོད། ག་འདྲ་ཡོང་ཡོད། དེ་ཚོའི་ཐོག་ནས་རྗེས་མ་ཞིབ་འཇུག་བྱས་ནས་ལེ་ཚན་ཁ་ཤས་ཅིག་འདུག་སེ་བྱས་ནས་བཤད་གི་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་རོགས་པ་དེ་ཚོས་ངེད་ཅག་ཁོང་ཚོས་ཨ་འདྲ་བསམ་མེད་བྱུང་། ང་ཚོས་དངུལ་གཡར་གྱི་རེད། ཁོང་ཚོ་གསར་པ་རེད། དངུལ་གཡར་གྱི་རེད། ཨ་འདྲ་རོ་བསམ་མེད་བྱུང་། ངེད་ཅག་ད་མི་སིང་གལ་ཁ་ཤས་ཕྱུག་པོ་ཕྱུག་པོ་སླེབས་ཀྱི་འདུག་ཟེར་དོ། ངེད་ཅག་རི་སེན་ལི་ཀེ་སི་བྱུང་རྒྱུ་མང་པོ་ད་འདི་བུ་སི་ཀིམ་མ་ཅིག་བུ་དེ་ཡོད་གྲོངས་རེད། ཨ་ནི་ཕ་ཇོ་ནེ་པཱལ་ལ་ཅིག་བུ་དེ་ཨ་འདྲ་གྲོངས་ཤག་དཀའ་ངལ་ཌི་པི་རེ་ཤན་འགྲོ་ནས་གྲོངས་རེད། ཨ་འདྲ་རོ་ལབ་མཁན་མང་པོ་འདུག་ར། ངེད་ཅག་ད་བསམ་བློ་རོགས་པ་བྱེད་མཁན་མེད། ཨ་འདྲ་ལྷག་ནི་ད་ཨ་ནི་བསམ་བློ་གང་བྱུང་མང་བྱུང་བཏང་། སེམས་པ་གནས་མ་ཐུབ། ཨ་ནི་གང་བྱུང་སོ་སོ་སོ་ཀེ་སི་ཞེད་སྣང་ཚ་པོ་དེ་བྱེད་ཀྱི་འདུག་ར། ཨ་ནི། ཨ་ནི་ད་ཞུ་ནི། དེ་ལ་སུ་མོ་སུ་ལི་ཡུལ་ན་ད་ཨིན་ཊར་བིའུ་ལ་དྲི་བ་རོ་བསྐུར་གྱི་འདུག་ཡ། ཨ་ནི་དྲི་བ་དེ་ཚོ་ང་རང་ལ་བསྐུར་རྒྱུ་དེ་ཚོ་དྲི་བ་དེ་ཚོ་རྩིས་མ་ཞུ་བཞིན་པ་ཚང་མ། ཞུ་ནི་ཡ་མི་གཞན་པ་ལ་མི་གཅིག་ཡིན་ན་རེ་གཉིས་ལ་ཕན་ན་བས་ཨེཊ་ལིསཊ་ད་རྩིས་ཧ་གོ་ར་ཡ། དེ་ལ་གསར་པ་སླེབས་པ་ན་རོགས་པ་ངོ་ཤེས་རོགས་མེད་ཨ་འགྲོ་ཡི་བ་ཡིན་ན། ཨ་ནི་དྲི་བ་ག་རེ་བསྐུར་འདུག་ག་རེ་བསྐུར་མི་འདུག་འོ་དེ་གང་རྩིས་ཧ་གོ་ན་ཡག་པོ་འདུག་ཡ། སྤུ་གུ་གཅིག་གཉིས་ཧ་གོ་ན་བས་ད་ཕན་འགྲོ་ར། ཨ་ནི། ང་ལ་ད་ཨིན་ཊར་བིའུ་ལ་དྲི་བ་ག་འདྲ་བསྐུར་ཟེར་ན། ང་ཅི་ད་བཀྲ་ཤིས་སྒང་ག་ལ་རེད་ཡ། ང་བོད་ཀྱི་སྟོད་སའིཌ། བོད་ཀྱི་སྟོད་ལུང་པ་གཞིས་ཀ་རྩེ་བཀྲ་ཤིས་སྒང་ལ་ཡོད་རེད་ཡ། ས་ཆ་འུ་དེ་བཀྲ་ཤིས་སྒང་དེ་ནས་ཡིན་ལེན་པ། འུ་དེའི་སྐོར་ལ་རེད། ཨ་ནི་ད་ང་ལ་དྲི་བ་ག་འདྲ་བསྐུར་ཟེར་ན་ཡ། དང་པོ་དེ་ལ་ཁྱོད་རང་ཨིན་ཊྲོ་ཌིའུ་སི་བྱེད་ད་ལབ་ཟེར་ར། ང་ཚོ་མཉམ་དུ་སྐད་སྒྱུར་བས་ཡོད་རེད། སྐད་སྒྱུར་ཡང་མིན་ན་བོད་པ་སྐད་སྒྱུར་བས་ཁྱེར་རེད། ཡང་མིན་ན་ཧྥ་རན་སི་མི་ཞིག་ཡོད་རེད། ཧྥ་རེན་ཆི་མི་རང་རེད། ཁོ་རང་རྡ་རམ་ས་ལ་ནས་སྐད་སྦྱང་རྒྱུ་རོ་ཡིན་ས་ར་ཆུང་ཆུང་ནས། ཁོ་ཁྱེར་རེད། ང་ཡིན་ན་ང་རོ་ཡིན་བ་ཡིན་ན་ང་ལ་ང་ཡ་ཅིག་ཨིན་ཊར་བིའུ་སྐབས་སུ་ཨ་ནི་མེ་ཌམ་བུ་མོ་གཞོན་གཞོན་ཞིག་འདུག་ཡང་རེད་འདུག་ར། ཨ་ནི་མོ་ཡི་དྲི་བ་བསྐུར་མཁན་རེད་འདུག་ཊའི་པིང་བྱེད་མཁན་དེ་ཚང་མ་མོ་རེད་ཤག་ཨ་ནི་ང་ཡ་ཅིག་སྐད་སྒྱུར་དེ་ཧྥ་རན་སི་མི་རེད་ཤག་ཡ། བེད་ཧྥ་རེན་ཆི་མི་རེད་ཤག་བོད་སྐད་ཡོད་གཙང་མ་གཙང་རྐྱང་གི་འདུག་ལྷ་སའི་སྐད་སྐོར་གི་འདུག་ཡ། ཨ་ནི་ང་ལ་དྲི་བ་ག་རེ་བསྐུར་ཟེར་ན། དང་ཤོས་དེ་ལ་ག་རེ་ལབ་ན། ཁྱོད་རང་འཚབ་འཚབ་བྱེད་དགོས་མ་རེད། ག་ཡིན་ལབ་ན། སེམས་པ་ད་རིང་ཅིག་ད་རིང་མོ་ད་ག་ལ་བ་དུས་སྐབས་བརྗོད་ར། ད་དུས་ཚོད་དེ་ཚང་མ་ཁྱོད་རང་རང་ཅིག་རེད་འགྲོ་ཡ། ཆབ་བཏུང་ན་ཆབ་བཏུང་འགྲོ་ཡ། ཨ་ནི་ འདི་ག་ལ་ཨ་ནི་ད་དྲི་བ་དང་ཤོས་དེ་ག་རེ་ལབ་ན་དྲི་བ་དང་ཤོས་དེ་ཁྱོད་རང་གི་སྐོར་ལ་ཙིས་ལབ་ད་ལབ་འདུག་ར། ཨ་ནི་སོ་སོ་སྐོར་ལབ་ཡི་ར། སོ་སོ་ག་རེ་ག་བ་ལ་ཅི་དེ་ཡོད་ག་ཅི་ཡོད། ཨ་ནི་ཁྱོད་རང་མིང་ག་རེ། སྐྱེས་ལོ་སྐྱེས་ཚེས་ག་རེ། ཨ་ནི་ཁྱོད་རང་ཆང་ས་རྒྱག་ཚར་ཡིན་རྒྱག་ཚར་མེད་འོ་དེ་གང་ལབ་ར། འོ་དེ་ལབ་སོང་། ཨ་ནི་དྲི་བ་གཉིས་པ་དེ་ང་ལ་ག་རེ་བསྐུར་སོང་ན་ཡ་འདི་བསྐུར་སོང་། ཁྱོད་རང་བོད་ཁྱོད་ཚོ་ཅིག་ས་ཆ་བོད་ཅིག་ཡོད་ར་ལབ་སོང་། འོ་དེ་ཅིག་ཁང་པ་དེ་ཚོ་ཁང་པ་རྒྱག་རྒྱུ་ཡོད་ར། འོ་དེ་ཚོ་ག་རེ་གི་རྒྱག་རྒྱུ་རེད་ལབ་སོང་ཡ། ཨ་ནི་སོ་སོ་ལབ་ར། འདམ་པ་ཡི་རྒྱག་ན་འདམ་པ་ཡི་རྒྱག་རྒྱུ་རེད། རྡོ་ཡི་རྒྱག་རྒྱུ་རེད། ཨ་ནི་འོ་དེ་འདི་ལབ་ར་ཡ། ཨ་ནི་དྲི་བ་གཉིས་པ་དེ་ག་རེ་བསྐུར་སོང་ན་ཁྱོད་རང་བོད་ལ་ཡིག་ཆ་ག་རེ་ག་རེ་ཌོ་ཀུ་མེན་ཊི་ག་རེ་ག་རེ་ཡོད་ལབ། ཡིག་ཆ་ག་རེ་བེད་སྤྱོད་བྱེད་དགོས་རེད་འགྲོ་ཡ། ཨ་ནི་དྲི་བ་གསུམ་པ་དེ་ག་རེ་ལབ་ན། ཡིག་ཆ་དེ་གི་དོན་དག་ཡིག་མ་རེད། ཡིག་ཆ་ཅིག་ཡོད་ར། ད་བོད་ལ་ཡིག་ཆ་གཉིས་ཡོད་འགྲོ་ལབ་ཡ། ཧུ་གུ་དང་སི་པན་ཌི་འགྲོ་རེད་ལབ་ཡ། ཧུ་གུ་དང་སི་པན་ཌི་འགྲོ་དེ་ག་དུས་བེད་སྤྱོད་ཡོད་རེད་འགྲོ་ཡ། ཨ་ནི་ག་རེ་སྒང་ལ་བེད་སྤྱོད་ཡོད་རེད་ཨ་འདྲ་ལབ་འདུག་ར། ཨ་ནི་ཧུ་གུ་དང་སི་པན་ཌི་དེ་ལྟ་སྲོལ་ལ་ག་འདྲ་ཡོད་རེད་འགྲོ། ཚོན་ཁྲ་ག་རེ་ནང་ལོགས་ལ་ག་རེ་ག་རེ་བྲིས་ཡོད་རེད། ཨ་ནི་ག་དུས་བཟོ་དགོས་རེད། སུས་ཀྱིས་བཟོ་དགོས་རེད། ག་བ་ལ་བཟོ་དགོས་རེད། ལོ་ག་ཚོད་ག་དུས་ལ་བཟོ་དགོས་རེད། འོ་དེ་སྐད་ཆ་དྲིས། ཚང་མ་ཌི་ཊེལ་སྒང་སྐད་ཆ་དྲིས་ཀྱི་འདུག་ར། དེ། ཨ་ནི་དྲི་བ་གསུམ་པ་དེ། ཁྱོད་རང་ཧྥ་རན་སི་ལ་སླེབས་དགོས་པའི་དགོས་པའི་རྒྱུ་མཚན་གང་ཡིན་ན་འགྲོ་ཡ། ཨ་ནི་སོ་སོའི་རི་ཛན་བཤད་རེད། པོ་ལི་ཊིག་སི་རེ་ཕུ་ཇི་ཡིན་ན་རེད། ག་རེ་ཡིན་ན་ར་ཞིག་ར། ཨ་ནི་ད་ཉེན་རྟོག་པ་ཡོད་ར། ད་བོད་ལ་ཉེན་རྟོག་པ་དེ་ཚོ་ཡིས་ཨ་ནི་ཁྱོད་རང་གི་གྲོང་གསེབ་དེ་ལ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་འོ་དེ་ང་ཞིག་འདུག་ར། ཨ་ནི་སླེབས་ཀྱི་འདུག་ན་འདུག་མི་འདུག་ན་མི་འདུག་སྐད་ཆ་ལན་ཡོད། དྲི་བ་ག་ཚོད་མང་པོ་ག་ཚོད་བསྐུར་བ་ཡིན་ན་རེད། ལན་ཆུང་ཆུང་ལན་ཡོད། མགོ་ཚོས་ཡོད་རྒྱུ་དོན་དག་ཡོད་རྒྱུ་ཆུང་ཆུང་ཅིག་མ་གཏོགས་རྒྱག་ན་ཡག་པོ་འདུག་བསམ་གྱི་འདུག་ར། གལ་སྲིད་ལན་རིང་པོ་རུ་རྒྱབ་པ་ཡིན་ན་ཨ་ནི་ཁོ་ཚོ་དེ་ལ་མང་བ་དྲི་བ་བསྐུར་གྱི་འདུག་ར། ལན་ཆུང་ཆུང་རྒྱག་ན་བེ་སི་ཊི་རེད་སོ་སོ་ར། ཨ་ནི་ཁྱོད་རང་སྤྱིར་བཏང་གི་བོད་ལ་འཚོ་བ་གནས་སྟངས་ག་རེ་སྐྱེལ་ཡོད་ལབ་འདུག་ར། སོ་སོ་འབྲོག་པ་རོ་ཡིན་ན་འབྲོག་པ་ཡི་ལབ་རེད། ཞིང་པ་ཡིན་ན་ཞིང་པ་ཡི་ལབ་རེད། ཨ་ནི་སོ་སོ་ཚོང་རྒྱག་ཡིན་ན་ཚོང་རྒྱག་ཡོད་ཨ་འདྲ་རོ་ལབ་རེད་ཡ། ཨ་ནི་ཁྱོད་རང་ཞིང་ཁ་ང་ཞིང་ལས་ཡི་ལེན་པ། ཨ་ནི་ཞིང་ལས་ཡོད་དུས་ཨ་ནི་ཞིང་ཁ་ལ་ཁྱེད་རང་ག་རེ་ག་རེ་བཏབ་ཀྱི་ཡོད་འགྲོ་ཡ། འོ་དེ་བྱས། ཨ་ནི་གལ་སྲིད་བཏབ་ཀྱི་ཡོད་པ་ཡིན་ན་ག་རེ་བཏབ་ཀྱི་ཡོད། ཨ་ནི་གལ་སྲིད་འོ་དེ་བཏབ་ཚར་ནས་སྟོན་ཐོག་ཅིག་སྐྱེས་ར། སྟོན་ཐོག་དེ་སྐྱེས་པ་ཡིན་ན་སྟོན་ཐོག་དེ་ཁྱོད་ཚོ་ནང་མི་ཆེད་དུ་རེད་ཡང་། མི་གཞན་ཕ་ལ་ཚོང་པ་ལ་ཚོང་རྒྱག་ག་འགྲོ་ཡོད་ལབ། བཙོང་ག་འགྲོ་ཡོད་ལབ་ཞོ། ཨ་ནི་ཁ་ཤས་ཡིན་ན་ག་ལེ་ལབ་ན། སོ་སོ་ནང་མི་ཆེད་དུ་ཡིན་ལབ་ར། ཨ་ནི་ཁ་ཤས་ག་རེ་ལབ་ཡོད་ལབ་ན། གལ་སྲིད་སྟོན་ཐོག་ཡག་པོ་སྐྱེས་པ་ཡིན་ན། གནམ་གཤིས་ལ་ལྟ་ནས་ད་སྟོན་ཐོག་ཡག་པོ་རུ་ད། ཌི་པེན་ཌི་རུ་བྱས་པ་ཡིན་ན་གནམ་གཤིས་སྟོན་ཐོག་ཡག་པོ་སྐྱེས་པ་ཡིན་ན་ཨ་ནི་ཞོག་ཁོག་དེ་ཚོ་བཙོང་གི་ཡོད་ལབ་རེད་ཡ། ཕ་ལ་སྡེབ་ཚོང་རྒྱག་ཡོད་ལབ། སྡེབ་ཚོང་རྒྱག་ཡོད་ལབ་ན་བེ་སི་ཊི་རེད། སྡེབ་གཅིག་ལ་ཚོང་རྒྱག་ཤེས་ར། གལ་སྲིད་ཀི་ལོ་ཀེ་ཇི་ཀེ་ཇི་ཀི་ལོ་ཀི་ལོ་འགྲོ་བཙོང་གི་ཡོད་ལབ་ན་ཡང་འདི་ག་ལ་གོང་ཚད་ག་ཚོད་རེད། ཨ་ནི་སྐད་ཆ་མ་དྲིས་བྱེད་དུས་སྡེབ་ཚོང་རྒྱག་ཡོད་ལབ་ན་བེ་སི་ཊི་རེད་ཡ། འོ་དེ་རུ་བསྐུར་གྱི་འདུག་ར། ཨ་ནི་བཀྲ་ཤིས་སྒང་ཁྱོད་རང་ཝི་ལེ་ཇི་ཁྱོད་རང་གྲོང་གསེབ་དེ་བཀྲ་ཤིས་སྒང་རེད་དོ། བཀྲ་ཤིས་སྒང་ཡིན་དུས་བཀྲ་ཤིས་སྒང་གི་སྐོར་ལ་ཙིས་ལབ་ད་ལབ་ཅོ། བཀྲ་ཤིས་སྒང་ལབ་དེ་ག་འདྲའི་འདྲ་བོ་ཞིག་ཡོད་རེད། ཨ་ནི་མི་འབོར་ག་ཚོད་ཡོད་རེད་བཀྲ་ཤིས་སྒང་ནང་། ཨ་ནི་འོ་དེ་ནང་ལོགས་ལ་དགོན་པ་ཡོད་རེད་ཡོད་མ་རེད། སློབ་གྲྭ་ཡོད་རེད་ཡོད་མ་རེད། ཨ་ནི་ཁྱོད་ཚོ་དུས་ཚོད་སྟོང་པ་ལ་ག་རེ་བྱེད་ཀྱི་ཡོད། འོ་དེ་སྐོར་ལ་སྐད་ཆ་དྲིས། ཨ་ནི་འོ་དེ་ང་ལབ་རེད། ཨ་ནི་ང་རང་བཀྲ་ཤིས་སྒང་ཡིན་ན་བཀྲ་ཤིས་སྒང་ང་གི་ཤང་ཤན་ཁྲིན་ཆུས་ཞིང་ཆེན་འོ་དེ་ཚོ་ག་རེ་ག་རེ་རེད། དཔེ་ཆ་ང་ཚོ་རྒྱལ་ས་སི་ཊེ་ཊི་དང་ཀེ་པི་ཊལ་ག་རེ་ལབ་ཡོད། འོ་དེ་ལབ་ཡོད་སྐད་ཆ་རེད། ཁྱོད་རང་གི་སི་ཊེ་ཊི་དང་ཀེ་པི་ཊལ་ག་རེ་ཨ་འདྲ་འདྲ་བོ་ལབ་དགོས་རེད་ཡོད། ཨ་ནི་དྲི་བ་ལ་ཐ་མ་དྲི་བ་ཐ་མ་ལ་དེ་གཞན་པ་ག་ལེ་ལབ་ན། བཀྲ་ཤིས་སྒང་དེ་ས་ཆ་ག་རེ་གི་ནང་ལ་གནས་ག་རེ་གི་ནང་ལོགས་ལ་ཆགས་བསྡད་རེད་འགྲོ་ཡ། ཨ་ནི་དཔེ་ཆ་ན་ང་ཚོ་རོ་ཡིན་ན་ཨ་འདྲ་ལབ་ཡིན་ར། ཞིང་ཁ་རེད། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡོད་རེད་ཨ་འདྲ་རོ་ལབ་ཡ་འོ་དེ་རེད་ཡ། ཨ་ནི་ཁྱོད་རང་ཆབ་སྲིད་ལས་འགུལ་སྤེལ་མཁན་འགྲོ་མི་ཡོད་ན་ཡང་དྲི་བ་ཨ་འདྲ་བསྐུར་གྱི་འདུག་ཁྱོད་རང་བོད་ལ་ཆབ་སྲིད་ལས་འགུལ་སྤེལ་ནས་སླེབས་པ་ཡིན་ན་ད་ལྟ་སྤེལ་དགོས་པའི་དགོས་པའི་རྒྱུ་མཚན་གང་རེད། ཁ་ཚིག་སྔོན་མ་ནས་ག་ཅི་ནས་སྤེལ་མེད། ད་ལྟ་ཆབ་སྲིད་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་རི་ཛིན་ད་ཤུགས་ཆེན་པོ་བརྗོད་ར། འོ་དེ་ག་རེ་རེད་ལབ་འདུག་ར། ཨ་ནི་འོ་དེ་ལ་ཕར་སོ་སོ་ལན་རྒྱག་ར། ཨ་ནི་ཁྱོད་རང་ངོ་ལོག་རྒྱག་ན་རེད། ཤོག་བུ་སྦྱར་ཡིན་ན་རེད། འོ་དེ་ག་རེ་མོ་ག་རེ་ཡིན་ན་ཁྱོད་རང་གཅིག་པུ་ཅིག་ཡོད་ཡང་ཁྱོད་རང་མཉམ་དུ་རོགས་པ་མི་ག་ཚོད་ཡོད། ཨ་ནི་ཁོང་ཚོ་ག་བ་འོ་དེ་འདི་རུ་སྐད་ཆ་དྲིས་འདུག་ར་ང་ལ། ཨ་ནི་བོད་ཆོལ་ཁ་གསུམ་ག་རེ་ལབ་ཟེར་ར། ཆོལ་ཁ་གསུམ་ཁྱོད་རང་ལབ་ཡིན་ར། ཨ་ནི་འོ་དེ་ཆ་ས། ཨ་ནི་ཁྱོད་རང་བོད་པ་ར་ལབ། ཨ་ནི་བོད་པ་ཡིན་དུས་ཨ་ནི་ཆོས་དང་འབྲེལ་བའི་ཆོས་ལུགས་མ་དགོངས་དག་ཆོས་དང་འབྲེལ་བའི་ཨ་ནི་ཕེ་སི་ཊི་ཝལ་དུས་ཆེན་ག་རེ་ག་རེ་འདྲ་བོ་ཡོད་རེད་ལབ། ཨ་ནི་ཁྱོད་ཚོ་ད་ག་རེ་ལབ་ལབ་རེད་ཡོད། ཡིན་ན་ང་རང་ད་འདི་ལབ་ཡིན་པ། ས་ག་ཟླ་བ་ཡོད་ལབ་ཡིན་པ། ས་ག་ཟླ་བ་རེད་ལབ་ཡིན་པ། ཨ་ནི་ས་ག་ཟླ་བ་ཡིན་ན་ས་ག་ཟླ་བ་གི་སྐོར་ལ་ཅིག་བཤད་ད་ལབ། ང་རང་ཧ་གོ་མཁན་འགྲོ་གི་འདུག་ལབ། ཨ་ནི་ས་ག་ཟླ་བ་སྒང་ལ་སོ་སོ་ལབ་ར། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་མང་པོ་ཅིག་ཡོད་ར། ད་སྒྲུང་མང་པོ་ཡོད་ར། འོ་དེ་སོ་སོ་ལབ་ར་ཡོད། ཨ་ནི་ཁྱོད་རང་ཆུང་དུས་བར་དུ་སློབ་གྲྭ་འགྲོ་མྱོང་ཡོད། ཨ་ནི་སློབ་གྲྭ་འགྲོ་བ་ཡིན་ན་འཛིན་གྲྭ་ག་ཚོད་ཐམ་པ་འགྲོ་ཡིན་པས། ཨ་ནི་འཛིན་གྲྭ་སློབ་གྲྭ་འདི་གི་མིང་ལབ་ད་འོ་དེ་འདི་ལབ་ཡི་འདུག་ར། ཨ་ནི་སློབ་གྲྭ་འགྲོ་ཚར་ནས་ཨ་ནི་ཌི་པི་ལོ་མ་བྱེད་ཡི་བྱེད་མེད། གལ་སྲིད་བྱེད་མེད་ན་ཨ་ནི་ཁྱོད་རང་ནང་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་འགྲོ་ཡ། ཨ་ནི་ང་ཚོ་ཡིན་ན་ཞིང་པ་བྱེད་ཡོད་ལབ་ར། ཨ་ནི་ཞིང་པ་བྱེད་ཀྱི་ལབ་རེད་ཡ། ཨ་ནི་ཞིང་པ་བྱེད་ཡོད་ན་ཞིང་ཁ་ཡི་ནང་ལོགས་ལ་ལག་ཆ་ཡོད་ར། དཔེ་ཆ་བཞག་ན་ཏོག་ཙེ་འདྲ་བོ་དང་གླལ་པོ་དང་ཨ་ནི་མང་པོ་ཡོད་ར། དབྱུག་མ་དང་ཨ་ནི་མང་པོ་ཡོད་ར། འོ་དེ་ཚང་མ་གི་མིང་ལབ་ད་ལབ་ཡི་འདུག་ར། འོ་དེ་ལབ་རེད། ཁྱོད་རང་ ཨ་ནི་གོང་ས་མཆོག་གི་སྐོར་ལ་ཅིག་གསུངས་དང་ལབ་འདུག་གོང་ས་མཆོག་ཡ། གོང་ས་མཆོག་གི་སྐོར་ལ་ཅིག་ཞིག་གསུངས་དང་ལབ་འདུག་ང་ཧ་གོ་སྙིང་བྲོ་གི་འདུག་ཨིན་ཊེ་རེས་ཊིང་ཚ་བོ་འདུག་ཨ་འདྲ་ལབ་འདུག་ར། ཨ་ནི་སོ་སོ་གོང་ས་མཆོག་གི་སྐོར་ལ་ལབ་རེད། སོ་སོ་གོང་ས་མཆོག་སྔོན་མ་ཆུང་དུས་ག་དོ་ལ་མཚན་མིང་མཚན་ག་རེ། ཨ་ནི་ཁོང་ཡབ་ཡུམ་གྱི་མཚན་མིང་ག་རེ་མཚན་ག་རེ། ཨ་ནི་ག་ལ་རེད། ཁོང་སྔོན་མ་ག་བ་ལ་འཁྲུངས་རེད། ཨ་ནི་ལྷ་ས་ལ་ག་དུས་ཕེབས་རེད། འོ་དེ་འདྲའི་སྒང་ལ་སྐད་ཆ་དྲིས་འདུག་འོ་དེ་ཚང་མ་ལན་རྒྱག་རེད་ཡ། ཨ་ནི་སྐྱེས་ལོ་སྐྱེས་ཚེས་དང་ཚང་མ་ཡོད་ར། འོ་དེ་ཚང་མ་ལབ་འདུག་ཨ་ནི་པཎ་ཆེན་བླ་མ་སྐོར་ལ་སྐད་ཆ་དྲིས་འདུག་པཎ་ཆེན་བླ་མ་ད་ལྟ་ག་ཚོད་རེད། ཨ་ནི་ད་ལྟ་ག་བ་ལ་ཡོད་རེད། ཨ་འདྲའི་འདྲ་བོ་སྐད་ཆ་དྲིས་འདུག་ར། ཁ་ཤས་ལ་དྲི་གི་ཡོད་མེད་ཧ་གོ་མ་སོང་། ཡང་ཁ་ཤས་ང་ལ་ད་འོ་དེ་ཚང་ང་ལ་ད་དྲི་བ་འོ་དེ་ཚང་མ་དྲིས་ས་ཡ། ཨ་ནི་ངས་ཅིག་དྲི་བ་འོ་དེ་རང་རེད། ང་ལ་མེན་འོ་དེ་དྲི་བ་བསྐུར་ས། ཨ་ནི་དྲི་བ་འོ་དེ་རང་རེད། དྲི་བ་ཁག་པོ་རོ་མི་འདུག་ར། ལས་སླ་བོ་རྐྱང་རྐྱང་རེད་ཤག་སེམས་ཁྲལ་བྱེད་དགོས་ཡ་ཞིག་མི་འདུག་གལ་སྲིད་གསར་པ་སླེབས་མཁན་འདྲ་ཡོད་པ་ཡིན་ན་ཨ་འདྲའི་ཨིན་ཊར་བིའུ་ལ་ཨ་མ་བྱེད་ཀྱི་འདུག་འཚབ་འཚབ་བྱེད་ཀྱི་འདུག་ལབ་མཁན་མང་པོ་འདུག་འོ་དེ་འཚབ་འཚབ་བྱེད་དགོས་མ་རེད་ལས། ཁོང་ཚོ་ཚ་ལྷོད་ལྷོད་བྱས་ནས་སྐད་བཤད་རེད། ཨ་ནི་ལྷོད་ལྷོད་བྱས་ནས་སོ་སོ་ཕི་ལིང་སྒང་ལ་བཤད་འོར། ད་ང་བོད་ནས་སླེབས་ཀྱི་ཡོད་ལབ་ནས་ཕི་ལིང་སྒང་བཤད་ཀྱི་ར། ཨ་ནི་འོ་དེ་བྱས་ན་ཡག་པོ་འོར། ཨ་ནི་དྲན་པ་བརྗེད་སོང་། དྲི་བ་གལ་ཆེ་ཤོས་འདི་རུང་། ཁྱོད་རང་བོད་ནས་བལ་ཡུལ་དམ་པ་འགྲོ་དུས་ལ་དཀའ་ངལ་བྱུང་སོང་བས་ལབ་འདུག་ར། ཨ་ནི་བོད་ནས་བལ་ཡུལ་དམ་པ་ག་འདྲས་སླེབས་ཡིན་པས། གོམ་པ་རྒྱག་ནས་སླེབས། དགོང་དག་མཚན་ལ་ནག་ཁུང་གི་མ་སླེབས་ལབ་ཡ་ཞོ་འོ་དེ་ལབ་རེད་ཡོ། ཨ་ནི་སོ་སོ་བོད་ཨ་ནི་བལ་ཡུལ་སླེབས་ས་བལ་ཡུལ་ནས་ཧྥ་རན་སི་ལ་ག་འདྲས་སླེབས་སོང་། འོ་དེ་སྐོར་ཚང་མ་ཌི་ཊེལ་སྒང་བཤད་འོ་འདུག་ར། འོ་དེ་དྲི་བ་ཡོད་ཙབ་ཙབ་སོང་། ཨ་ནི་ཁྱོད་རང་ད་ལྟ་ཧྥ་རན་སི་ལ་ཡོད་རེད་ལ། ཧྥ་རན་སི་ལ་ཡོད་པ་ཡིན་ན་ཧྥ་རན་སི་ནས་ཕར་ད་ལྟ་གལ་སྲིད་བོད་ལ་འགྲོ་བ་ཡིན་ན། དཀའ་ངལ་ག་རེ་ཡོད་རེད། ཁྱོད་འགྲོ་ཆོག་རེད་འགྲོ་ཆོག་མ་རེད། འོ་དེ་སྒང་ལ་སྐད་ཆ་དྲིས་ཀྱི་འདུག་ཨ་ནི་སོ་སོ་ལབ་ར་འགྲོ་ཆོག་མ་རེད། ཨ་ནི་འདི་འདི་བྱུང་གི་རེད། འདི་འདི་རྙོག་དྲ་ཡོད་རེད། ཨ་ནི་དྲི་བ་ལཱསི་དེ་ག་རེ་སྐད་ཆ་དྲིས་ཟེར་ན་བོད་ལ་ད་ལྟ་བཙོན་པ་ནང་ལ་མི་ག་ཚོད་ཡོད་རེད་ལབ་ཀྱི་འདུག་ར། འོ་དེ་མི་དེ་ག་ཚོད་ཡོད་མེད་སོ་སོ་ཚོད་དཔག་བྱས་ནས་ལབ་རེད་ཡ། ང་ཚོ་རོ་ཡིན་ན་མི་170་ལྷག་ཙམ་ཡོད་རེད། ཨ་འདྲ་འགྲོ་ལབ་ཡིན་པ། ཨ་ནི་དྲི་བ་འོ་དེ་འདི་རང་བསྐུར་གྱི་འདུག་ཨ་ནི་དཀའ་ལས་འགྲོ་ཡོད་མ་རེད། དྲི་བ་ཁག་པོ་འགྲོ་བསྐུར་གྱི་མི་འདུག་དྲི་བ་ཚང་མ་ལས་སླ་བོ་བྱས་ནས་བསྐུར་གྱི་འདུག་ར། སོ་སོ་ལས་སླ་བོ་བྱས་ནས་ལན་རྒྱག་རེད། སོ་སོ་ཕི་ལིང་སྒང་བཤད་ར། ཕི་ལིང་སྒང་བཤད་པ་ན་ད་ཕི་ལིང་ཅིག་སླེབས་ར། ད་ང་དངོས་གནས་བོད་ནས་སླེབས་ཀྱི་ཡོད། དངོས་གནས་ཨི་མེ་ཇིན་གོ་ར་བཤད་ར། བོད་ས་བཀྲ་དེ་དེ་ཡོད་རེད་དེ་ཡོད་རེད། ཨ་ནི་འོ་བོད་ས་བཀྲ་ག་འདྲས་ཡོད་རེད་ལབ་ཟེར་གྱི་ང་ལ་ཡ། བོད་ས་བཀྲ་ག་འདྲས་རོ་ཡོད་རེད་ལབ་ཟེར། མདོ་སྟོད་མདོ་སྨད་དབུས་གཙང་ག་བ་ག་བ་ལ་ཡོད་རེད་སྟོན་དང་ལབ། ཨ་ནི་འོ་དེ་འདི་ལབ་ཡི་འདུག་ར། ཨ་ནི་སོ་སོ་གང་ཐུབ་ཐུབ་གང་ཡག་ཡག་ད་བོད་པ་བོད་སྐད་རྒྱག་རེད་ཡ། འོ་དེ་ལ་གལ་སྲིད་བོད་སྐད་ཀྱི་ཨིན་ཊར་བིའུ་ག་དོ་ལ་ཏ་རི་ལབ་ཞིག་དོ་གང་ཚོ་ཁ་ལ་སྦྱར་དེ་དོ་རྒྱ་གར་མི་རྒྱ་གར་ལ་དེ་ངེས་དེ་སོ། ཏ་རི་ལབ་དེ་ལབ་མི་འདུག་ཏ་རི་ལབ་ཡོད་མ་རེད། སོ་སོ་རོ་ངེད་ལ་སྦྱང་རེད། ཁ་ནས་པྲེག་ཊིས་བྱེད་རྟག་པ་ཁ་ནས་ཡ། འོ་དེ་ལབ་དེ་ད་ཚེ་གྲངས་ཚེ་གྲངས་ཚེ་གྲངས་ལབ་དེ་ད་ར་ཁ་ལ་གོམས་ཀྱི་ར། འོ་དེ་ཡང་གི་མ་ར་ཞུ་ནས། ཁ་ཤས་སི་ལམ། སི་ལམ་འགྲོ་ལབ་ན་འགྲིག་གོ་རེད། ཡིན་ན་ཁ་ཤས་ཅབ་པལ་ལབ་དོ། ཅབ་པལ་ལབ་དེ་མ་ལབ་ར། ཅབ་པལ་ལབ་དེ་རྒྱ་གར་སྐད་ར། འོ་དེ་ཅིག་ཁག་པོ་ཁག་པོ་ཁག་པོ་བྱེད་ཀྱི་འདུག་ཨ་ནི་དངུལ་དངུལ་དངུལ། ང་ཚོ་དངུལ་ལབ་ར། ད་དངུལ་ཤག་པས་དངུལ་ལབ་ན་འགྲིག་ར། ང་ད་དངུལ་དངུལ་རོ་ལབ་ཡོད་ཡ། གལ་སྲིད་སོ་ཤལ་འགྲོ་དང་ཨ་ནི་ཨིན་ཊར་བིའུ་དེ་ནང་ལ་ཡ། ཁྱོད་རང་བོད་ནས་བལ་ཡུལ་ལ་ག་འདྲས་སླེབས་ཡིན་ལབ་ད་ར། པེ་ཤ་སྤྲད་ནས་སླེབས་ཡིན་ལབ་ཡ། པེ་ཤ་ལབ་དེ་ལབ་ཡོད་མ་རེད། པེ་ཤ་ལབ་དེ་རྒྱ་གར་ཞིག་སྐད་ར། པེ་ས་ལབ་ར། པེ་ས་འོ་དེ་ལབ་ཡོད་མ་རེད། དངུལ་ལབ་ར་ཡ། དངུལ་ཡང་མིན་ན་ཤག་པས་ཨ་འདྲས་རོ་ལབ་ན་འགྲིག་གི་ཡོད་ཀྱི་རེད། ཨ་ནི་ད་བི་ཌིའོ་ད་ག་རང་ཙམ་བྱ་ཡིས། ཨ་ནི་ཞུ་ནི་ངས་ཀྱི་བི་ཌིའོ་ད་འདོད་བཟོ་གི་བཟོ་གི་མུ་མཐུད་ནས་བཟོ་འོ་བསམ་ས། ཨ་ནི་ཨོ་ཁེ་ད་ག་རང་ཡིས། ཨ་ནི། ད་མོ་རང་གི་སྐད་ཆ་ཉམས་མྱོང་གི་ཐོག་ནས་སྐད་ཆ་མང་པོ་བཤད་འདུག་ད་དེ་ཁྱད་པར་དུ་ད་ནང་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སྤུ་གུ་དེ་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་མོ་གི་དེ་ནང་ལོགས་སྡེ་ཚན་ག་རེ་བཤད་ཡིན་འདུག་ཟེར། ལེ་ཚན་གཅིག་དེ་ལས་ཆ་གཅིག་སོ་སོ་བོད་ཀྱི་ས་གནས་གང་དང་གང་ནས་ཡིན་ལབ་པ་ཡིན་ན་དེའི་ཐོག་ནས་ཨ་ནི་དེའི་གི་གནད་དོན་ཚང་མ་དེ་རྒྱུས་ཡོད་བྱེད་དགོས་པ། སློབ་སྦྱོང་བྱེད་དགོས་པ། དེ་སྐད་བྲིས་དེ་ཡག་པོ་རེད། སོ་སོའི་ལུང་པ་ནང་ལོགས་ནང་ཨ་ནི་ག་རེ་ཡིན་ཡང་ལུང་པ་ག་གི་ཐོག་ནས་ཡིན་ན་ནང་ཚན་ཆུང་ཆུང་གཅིག་གི་སློབ་སྦྱོང་མ་གཏོགས་བྱེད་མ་ཐུབ་ན་དེའི་ཐོག་ནས་ཅིག་སོ་སོ་དངོས་སུ་འགྲོ་མ་མྱོང་ན་དེའི་ཐོག་ནས་མྱོང་བ་མང་པོ་ཅིག་ད་ག་རེ་བྱས་ཞིབ་འཇུག་ན་བྱས་བརྟག་དཔྱད་ན་བྱས་དེའི་ཐོག་ནས་སྦྱང་ཡ་དེ་ཡག་པོ་ར་ཅིག་བྱས། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན་སོ་སོ་བོད་སྐད་གཙང་མ་མ་བརྗོད་པ་བྱས་ནས་ད་ལྟ་བར་དུ་ན་ནི་སྐད་བསྲེ་ལྷད་བྱས་བཞག་རྒྱུ་དེ་སྐད་བྲིས་དུས་སྐྱོན་ག་རེ་ཡོད། མི་རིགས་གཞན་དག་གཞན་དག་གིས་ག་འདྲ་འཇུག་དགོས་ཡོད། དེ་སྐད་བྲིས་དུས་མྱོང་བ་ཉམས་མྱོང་གི་ཐོག་ནས་ཅིག་བཤད་སོང་། དེ་སྐད་བྲིས་དུས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་གཞོན་སྐྱེས་མང་པོ་རེད། གཞོན་སྐྱེས་དེ་ཚོས་ངས་འདིའི་ཐོག་ལྟ་མཁན་ཡིན་ན་ཨ་ནི་སྤུ་གུ་བརྒྱ་ཆ་ང་ཚོ་བརྒྱ་ཆ་60་ཙམ་ཅིག་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་དུ་གནས་སྡོད་ཆགས་བསྡད་ཡོད། དེ་འདྲ་སོང་ཙང་དེ་སྐད་བྲིས་དུས་མ་འོངས་པ་ནང་ལོགས་ནང་མང་པོ་ཅིག་ཕར་ཨ་ནི་ཨ་རི་ཞེས་ཕྱི་རྒྱལ་གྱི་རྒྱལ་ཁབ་སྔོན་དུས་ད་ག་རེ་ལབ་དགོས་ཡར་རྒྱས་འགྲོ་ཚར་ཡི་གི་རྒྱལ་ཁབ་ཅིག་ཡོད་ར། དེ་སྐད་བྲིས་དུས་ནང་འགྲོ་ཡག་གི་འདོད་པ་ཡོད་གི་རེད། འདོད་པ་ཡོད་དགོས་རྒྱུ་མཚན་ག་རེ་རེད་ཟེར་ཁག་ཡོད་མ་རེད་ཟེར་དེ་ངས་དེ་བཤད་འདོད་བྱུང་། ཁག་ག་རེ་ཡོད་མ་རེད་ཟེར་བ་ཡིན་ན་ཁོ་སོ་སོའི་གི་དཔལ་འབྱོར་ཡར་རྒྱས་བཏང་ཡ། ཤེས་ཡོན་ཡར་རྒྱས་བཏང་ཡ། གནས་སྟངས་ཡར་རྒྱས་བཏང་ཡ། ད་མ་འོངས་པའི་གི་ད་ག་རེ་ཡིན་ན་འདྲ་དེ་ཡར་རྒྱས་བཏང་ཡ་གི་སོ་སོ་སྒེར་སོ་སོ་འདོད་པ་ཡོད་རེད། འདོད་པ་དེའི་ཐོག་ནས་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་དེ་འགྲིག་གི་མ་རེད་ཟེར། ཨ་ནི་ཅིག་ད་གི་རྣམ་པའི་ཨུ་ཚུགས་བྱས་སྡོད་ཡ་དེ་ཡང་ཞེ་དྲག་གི་དེ་ད་ག་རེ་ལབ་དགོས་གནས་སྟངས་ནང་ཅིག་རེད་ཟེར། དེ་འདྲ་སོང་ཙང་གཞོན་སྐྱེས་དེ་ཚོ་ནང་འདི་གས་རྒྱབ་སྐྱོར་བྱེད་དགོས་རེད། ད་སྔ་མ་ལས་མ་འདྲ་བ་ག་རེ་ཡོད་རེད་ཟེར་ན་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཅིག་ནང་ལ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་མང་པོ་ཅིག་སླེབས་ཡོད་རེད། དེ་ཚོ་བྲིས་ཏེ་ཞབས་འདྲེན་ཞུས་མ་འདུག་ཨ། ཅིག་གསར་པ་ཅིག་སླེབས་སོང་ན་དེའི་ཐོག་ནས་རོགས་པ་ག་རེ་བྱེད་དགོས་འདུག་ག་འདྲའི་ཐོག་ནས་རོགས་པ་བྱེད་དགོས་འདུག་ཅི་ད་ག་ཚོད་ཕར་ཕྱོགས་ཀྱི་དེ་ནས་ཕན་དང་ངས་རོགས་པ་ག་འདྲས་ཅིག་བྱེད་དགོས་འདུག་དེ་བསམ་གཏོང་དགོས་གལ་ཆེན་པོ་རེད་འདུག་ཨ། དེ་མེད་ཡ་བྱས་ནས་དེ་ཉིད་ཀྱིས། ད་ཁྱིམ་མཚེས་གྲོང་རོགས་ཀྱི་བོད་ཀྱི་ནང་སླེབས་སོང་ན་དེ་ལ་ཨ་ནི་ཁོ་ལ་ས་ཡག་ས་ཅིག་ས་རྩྭ་བཟང་ས་ཅིག་དང་ཆུ་བཟང་ས་ཅིག་སླེབས་ཟེར་རིག་སྔགས་ཕྲག་དོག་ན་བྱས་དེ་འདྲའི་འདྲ་མིན་སྣ་ཚོགས་བྱས་འདི་ནི་ཞབས་འདྲེན་ར་དེ་ཚོ། ད་དེ་མེད་ཡ་བྱས་ནས་འདུག་སེ་བྱས་ནས་ལྟ་རྟོག་བྱས་བོད་ཀྱི་ནང་ལོགས་ཚོགས་པ་བཙུགས་དགོས་དང་ག་རེ་བཙུགས་དགོས་དང་སྤྱིར་བཏང་ནས་ཕྱི་རྒྱལ་སྡོད་མཁན་དེ་ཁ་རྒྱག་པ་འདུག་ཨ། ཨ་ནི་བོད་མི་དེ་ནང་ཁུལ་ནང་ལ་ཕན་ཐོགས་མཁན་གྱི་ལས་ཀ་སྣ་གཅིག་བྱས་ཡོད་ས་མ་རེད། ནུབ་ཨ་རི་བཟུང་དང་ཡུ་རོབ་བཟུང་སྟེ་ད་དེ་ཚང་མ་ནང་ལོགས་ནང་ཞབས་འདྲེན་ཞུ་ཡ་མང་པོ་ཅིག་ཐོན་ཡོང་འདུག་ད་ང་བླ་རྒན་འདིའི་ཐོག་ནས་ཀྱང་རྣམ་པ་ཚོར་རེ་བ་ཡིན། ག་རེ་བྱས་ཟེར་ན། ཨ་ནི་ཅི་ང་ཚོའི་གི་མི་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་མི་མང་པོ་ཡོད་མ་རེད། མི་འབུམ་གཅིག་དང་ཁྲི་ལྔ་ཙམ་ཡོད་རེད། དེ་ཚོ་ཚང་མ་དེ་ཅིག་མཐུན་པོ་འཆམ་པོ་ཅིག་ཡོང་བ་འདུག་ད་འདུག་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་འདུག་དེ་ཉིད་ད་ལྟའི་ཆར་གནས་སྟངས་ནང་ཡིན་ན་ང་ཚོའི་མགོ་ལ་ཡར་འགྲོ་མཁན་དེ་ཚོ་ཁྲིད་དེ་ད་སྤྱོད་པ་མ་རེད། དེ་འདྲའི་ནང་ལ་མིག་དཔེ་བལྟས་ནས་ཨ་ནི་མིག་དཔེ་མ་ལྟ་ཟེར་བ་དེ་བྱེད་ཡ་ཡོད་མ་རེད། མིག་དཔེ་ཡར་ལྟ་བྱེད་དགོས་རེད། ཨ་ནི་དེ་ཚོའི་གི་ཁྲམ་པ་འགྲོ་ལུགས་དང་ཧམ་པ་བཤད་ལུགས་དང་དེ་ཉིད་དེ་འདྲའི་གི་དེ་ཚོ་ཁྲིད་དེ་བཞག་འདུག་ན་ཨ་ནི་ཅི་ཏག་ཏག་སྡོད་ཀྱི་མ་རེད་ཟེར། དེ་ཚོ་ག་རེ་ཟེར་ན་ཆོས་དང་འཇིག་རྟེན་གང་དང་མཐུན་གྱི་མ་རེད། ད་ལྟ་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་ནང་བཙན་འཛུལ་བྱས་བཞག་མཁན་དེ་གའི་ཁྲིད་དེ་གི་བྱེད་ལུགས་བྱེད་སྟངས་ཅིག་འདུག་འོང་། དེ་ཚོ་ཁྲིད་དེ་ཆོས་དང་མཐུན་གྱི་མ་རེད། འཇིག་རྟེན་དང་མཐུན་གྱི་མ་རེད། གང་དང་མཐུན་གྱི་མ་རེད། ལྟོ་ཡོད་ཚད་ན་ཚད་སྟངས་ཅིག་ཡོད་རེད། ལྟོ་ཡོད་དེ་འདྲས་བྱས་ན་རྐུན་མ་ཇག་པའི་གི་ཐོག་ནས་འཚོལ་ཡག་གི་བསམ་བཏང་ཡོད་མ་རེད། དེ་འདྲ་སོང་ཙང་གཞོན་སྐྱེས་དེ་ཚོ་རྩལ་གྱི་ཆ་ནས་ཡ་ད་ལྟ་གི་རྒན་པ་དེ་འདྲ་གི་འཛུལ་འདི་ངས་དེ་ཚོ་བྲིས་འདི་ལ་རྣམ་པ་ཚོ་ད་འཛམ་གླིང་གི་ཐོག་ནས་ད་ལྟའི་གི་ཆ་ནས་ལག་ནང་ཁ་པར་ཡོད་རེད། ག་ས་ཡིན་ན་མཐོང་རྒྱ་ཐོས་རྒྱ་དེ་ཚོ་ཡག་པོ་ཡོད་རེད། དེ་གས་བྲིས་དེ་བསམ་བློ་ཞིབ་ཚགས་པོ་བཏང་ཨ་ནི་ཡ་རབས་བཟང་སྤྱོད་ཅིག་གི་ཐོག་འགྲོ་ཐུབ་ཡག་གི་མ་འོངས་པའི་ནང་ལོགས་འདུག་སེ་ཡོང་ཐུབ་ཡག་གི་ཨ་ནི་རེ་བ་རྒྱག་དགོས་རེད་ལ། ཤུགས་རྒྱག་དགོས་རེད་ལ། འབད་བརྩོན་བྱེད་དགོས་རེད་ཟེར་ང་ད་རིང་འདིའི་ཐོག་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་ནང་མ་འོངས་པ་ནང་ལོགས་ནང་སོ་སོ་ཨ་ནི་ཅི་སོ་སོ་གནས་སྟངས་ལ་ལྟོས་ནས་སོ་སོ་གནས་སྟངས་ཡར་རྒྱས་ག་འདྲ་ཞིག་བཏང་ཐུབ་འདུག་གནས་སྟངས་སོ་སོ་ས་གནས་རང་འཇགས་ལ་སྡོད་ནས་གནས་སྟངས་ཡར་རྒྱས་བཏང་ཐུབ་འདུག་རང་འཇགས་སྡོད་ན་འགྲིག་ཡོད་རེད། ད་དེ་བཏང་ཐུབ་མི་འདུག་ན་ཨ་ནི་གཞན་དང་གཞན་དག་འགྲོ་དགོས་ཐུག་ནས་ཡར་རྒྱས་བཏང་ཡག་གི་ཆེད་དུ་ནང་འདུག་སེ་བྱས་འགྲོ་དགོས་ཐུག་འདུག་ན་ཨ་ནི་རྣམ་པ་ཚོ་གོང་དུ་ནང་ད་ལྟ་བོན་པོ་དེ་བཤད་ཡག་ནང་གི་ཉམས་མྱོང་གི་ཐོག་ནས་ཨ་ནི་རྣམ་པ་ཚོ་གི་དུས་ཚོད་སློབ་སྦྱོང་བྱེད་དགོས་གལ་ཆེན་པོ་རེད་བསམ། གཉིས་པ་ཅིག་ཁྱད་པར་དུ་ཕ་རན་སིར་རྒྱུས་ཡོད་བྱེད་དགོས་གལ་ཆེན་པོ་རེད་བསམ། ད་ལྟའི་གི་ཆ་ནས་གཞན་དག་གཞན་དག་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ནང་ད་འདིའི་ནང་ལོགས་ལ་བཀག་ནས་འགྲོ་ན་དཀའ་ལས་ཁག་པོ་ཆགས་ཀྱི་འདུག་ད་ལྟ་གི་འགྲོ་ན་ཡག་ཤོས་ན་ཅིག་དེ་ད་ཕ་རན་སི་རེད། ད་ཕ་རན་སི་འགྲོ་གི་ཡོད་ན་ཨ་ནི་ཅིག་ད་རྣམ་པ་ཚོ་གི་དེའི་ཐོག་ནས་ཅིག་སོ་སོས་ད་ལྟ་གོང་དུ་བུ་མོ་དེ་བཤད་ཡག་ནང་གི་ཉམས་མྱོང་དེ་སྐད་བྲིས་ཏེ་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བོད་མི་ཡིན་ན་འདྲ་གང་ལྟར་ཕར་འགྲོ་དུས་ནང་ང་ཚོ་བོད་ནང་ལོགས་ལྷན་ཇོ་ཡིན་ཟེར་འདུག་སེ་བྱས་ནས་མ་བཤད་ན་ཆོག་ཆོག་དེ་ད་རག་གི་ཡོད་ས་མ་རེད། ཆོག་ཆོག་དེ་འདྲ་སོང་ཙང་ཨ་ནི་ཅིག་བོད་ནང་ལོགས་ཡོང་ལུགས་ཡོང་སྟངས་དེ་ཚོ་སོ་སོའི་གི་སྒྲུང་དེ་ཚོ་བཟོ་དགོས་པ་ཡིན་ན་ཨ་ནི་བོད་ཀྱི་ས་གནས་ག་བ་ལ་ཡིན་ན་ག་རེ་ཡིན་ན་དེའི་ཐོག་ནས་རྒྱུས་མངའ་སློབ་སྦྱོང་ཅིག་བྱས་པ་དེ་སོ་སོའི་གི་ཕ་ཡུལ་ནས་སློབ་སྦྱོང་བྱས་པ་དང་གཅིག་པ་རེད། དེ་ཚོ་བྲིས་དེ་ཡག་པོ་རེད། དེ་ཉིད་དེ་མི་ཚད་ཀྱི་ད་ལྟ་གི་ང་ཚོའི་སྐད་ནང་ལོགས་ནང་ཨ་ནི་ར་མ་ལུག་གི་སྐད་བསྲེས་མ་དེ་ཚོ་བྲིས་ཏེ་བེད་སྤྱོད་བཏང་ན་ཨ་ནི་འདུག་སེ་བྱས་མགོ་ལོག་བརྩི་གི་ཡོད། དེ་སྐད་བྲིས་དེ་ལ་ཨ་ནི་དོ་སྣང་ཆེན་པོ་སྤྲད་དགོས་གལ་ཆེན་པོ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་མཐའ་མཇུག་ཏུ་ད་ག་རང་ཡིན། ཨ་ནི་རྗེས་མ་ནང་ད་ལྟ་ང་ཚོ་ག་རེ་ལབ་དགོས་ཀྱི་ང་ཚོ་ཕྱི་ལོགས་འགྲོ་མཁན་དེ་ཚོས་ཨ་ནི་ཅི་རིགས་ཚང་མ་རེད་ད་ལབ་མེད། དེ་ནང་ལ་བརྒྱ་ཆ་ག་ལ་གང་འཚམ་ཅིག་གི་ཞབས་འདྲེན་ཞུ་འདུག་གི་ཡོད། འོང་དེ་གའི་སྐོར་ནས་ཅིག་འབྲི་ཡ་དང་གཉིས་པ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཨ་ནི་རང་ཤི་རྒྱག་མཁན་དེ་འདྲ་མང་པོ་ཅིག་བྱུང་གི་ཡོད། རང་ཤི་རྒྱག་མཁན་དེ་གའི་བྲིས་ཏེ་ཨ་ནི་རྒྱུ་རྐྱེན་གང་དང་གང་དུ་ཐུག་ཡོད་མེད་དེ་གའི་བྲིས་དུས་ཀྱི་ཐོག་ནས་ཨ་ནི་སྐད་ཆ་ཚིག་ཅིག་སྡེ་ཚན་ཁ་ཤས་ཅིག་བཤད་གི་ཡིན་ཟེར། ཨ་ནི་དེ་གའི་བྲིས་ཏེ་རྣམ་པ་ཚོ་གི་ང་ཚོ་ཚང་མ་གི་ལྟ་དགོས་ཡ་གལ་ཆེན་པོ་རེད། ང་ཚོའི་གི་མི་གཅིག་ཤི་སྟངས་ནི་ང་ཚོ་མི་ཉུང་ཉུང་རེད། དེའི་ཐོག་ནས་མི་གཅིག་ཤི་སོང་ན་ཕམ་ཁ་ཆེན་པོ་ཞེ་དྲག་རེད། མི་སྡུག་པ་གཅིག་ཤི་སོང་ན་ཕམ་ཁ་ཆེན་པོ་རེད། མི་ཡག་པ་གཅིག་ཤི་སོང་ན་ད་ང་ཚོ་ཕམ་ཁ་ཆེན་པོ་ཡིན་ར། འོང་དེ་འདྲ་སོང་ཙང་དེ་ཚོའི་གི་ཐོག་ནས་ང་ཚོས་ཐུགས་བཞེས་གནང་ནས་ཨ་ནི་རྗེས་མ་ང་ཚོས་འདུག་སེ་བྱས་ནས་ལེ་ཚན་མཇལ་ཡོང་ཟེར། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ཉེན་སྲུང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ལེན་ཉེན་སྲུང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཉེན་སྲུང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས། འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།